ཝེ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོས་ཕོ་བྲང་པོ་ཏ་ལར་མཇལ་མྱོང་ཡོད་པས། ཡང་ན་བར་སྐོར་དང་ནོར་བུ་གླིང་ག་སོགས་ཀྱི་སྐོར་ལ་ཡང་ཁྱེད་ཚོའི་སྤོ་ལགས་དང་རྨོ་ལགས། ཡང་ན་པཱ་ལགས་དང་ཨ་མ་ལགས་ཀྱིས་བཤད་མྱོང་ཡོད་པས། དེ་རིང་ང་ཚོས་རྩོམ་པ་པོ་ཚེ་རིང་དཔལ་འཛོམས་ལགས་ཀྱིས་བརྩམས་གནང་བའི་དེབ་ཆུང་པོ་ཏ་ལར་མཇལ་དུ་འགྲོ་བ་ཞེས་པ་དེ་མཉམ་དུ་ཀློག་ཡ་ཡིན་ད། གནའ་སྔ་མོ་ཞིག་ལ། མཛེས་པའི་ཡུལ་ལྗོངས་ཤིག་ན། ནེ་ཙོ་དང་། ཁུ་བྱུག་ཤིང་རྟ་མོ་བཅས་གྲོགས་པོ་གསུམ་ཡོད། ཉིན་ཞིག་ཁོ་ཚོ་གསུམ་ཉི་མ་སྲོ་བཞིན་པའི་སྐབས་དེར། ཤ་བ་ཁྱུ་ཞིག་སླེབས་ནས་སྤྲོ་འཆམ་ལ་ཕྱིན་པའི་སྐོར་ཕན་ཚུན་གླེང་མོལ་བྱས། ཁོ་ཚོ་ཤ་བ་དེ་ཚོའི་འཁྲིས་སུ་བཅར་ནས། ཁྱེད་ཚོ་ག་པར་ཕྱིན་པ་ཡིན། ཞེས་དྲིས་པར། ཤ་བ་ཞིག་གིས། ང་ཚོ་ཕྱོགས་བཞི་མཚམས་བརྒྱད་གངས་རིས་བསྐོར་བ་དང་། དྭངས་ཤིང་གཙང་བའི་གཙང་པོ་དང་ཆུ་ཕྲན་མང་པོའི་འབྱུང་ཁུངས་ཡིན་པ། རླུང་ཁམས་གཙང་ལ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ན་ནོར་ལུག་དང་རི་དྭགས་སོགས་རང་དགར་རྒྱུ་བ། བརྗིད་ཉམས་ལྡན་པའི་ཕོ་བྲང་ཡོད་པའི་རྒྱལ་ཁབ་ཅིག་ལ་ཕྱིན་པ་ཡིན། རྒྱལ་ཁབ་དེ་ངོ་མ་ངོ་མཚར་ཆེ་བ་ལའང་། ཞེས་བཤད། ཤ་བའི་སྐད་ཆ་འདི་ཐོས་རྗེས་ཁོ་ཚོ་ཡང་རྒྱལ་ཁབ་འདིར་འགྲོ་འདོད་ཆེན་པོ་སྐྱེས་ཏེ། རྒྱུན་རིང་གྲོས་བསྡུར་བྱས་ནས་མཐའ་མ་འགྲོ་རྒྱུར་ཐག་བཅད། ཁུ་བྱུག་དགའ་ཐག་ཆོད་དེ་འགྲུལ་བཞུད་ཆེད་གྲ་སྒྲིག་བྱེད་པར་འགྲོ་ཡི་ཡིན་ཞེས་ལབ་སྟེ་འཕུར་ཕྱིན། ཤིང་རྟ་མོས་ཀྱང་ངས་ཚོད་དཔག་བྱས་ན་རྒྱལ་ཁབ་དེ་རི་མཐོ་པོའི་སྟེང་ལ་ཆགས་ཡོད་པ་དང་། ཡུལ་ལྗོངས་སྙིང་རྗེ་མོ་ཡོད་པ་འདྲ་པོ་འདུག་ཅེས་ལབ། ནེ་ཙོ་ཡང་དགའ་སྣང་ཆེན་པོས་སོ་སོའི་ཚང་ལ་ལོག་སྟེ་བསྡུ་གསོག་རྒྱག་འགོ་ཚུགས། ཁོ་ཚོས་འགྲུལ་བཞུད་ལ་མཁོ་བའི་དངོས་པོ་དང་བཟའ་ཆས་ཆ་ཚང་གྲ་སྒྲིག་བྱས་ཏེ་རང་རང་གི་ཚང་ནས་ཐོན། ཁོ་ཚོ་གསུམ་སྤང་ལྗོངས་ཤིག་ལ་འཛོམས་ཏེ་འགྲུལ་བཞུད་ཇི་ལྟར་བྱེད་དགོས་མིན་ཐད་གྲོས་བསྡུར་བྱས། ནེ་ཙོས། ང་ཚོ་གནམ་གྲུའི་ནང་འགྲོ་ན་ག་འདྲ་འདུག་གམ། ཞེས་དྲིས། གྲོགས་པོ་གཉིས་ཀྱིས། གནམ་གྲུའི་འཛིན་བྱང་རིན་གོང་ཆེན་པོ་རེད་ལ། མཛེས་པའི་ཡུལ་ལྗོངས་ཀྱང་མཐོང་གི་མ་རེད། ཅེས་ལབ། ནེ་ཙོས། བྱས་ན་ང་ཚོ་ཇི་ལྟར་འགྲོ་རྒྱུ་ཡིན་ནམ་ཞེས་དྲིས་པས། གྲོགས་པོ་གཉིས་ཀྱིས་མགོ་བོ་ཕུར་བ་ལས་གང་ཡང་མ་བཤད། ནེ་ཙོས་ཀྱང་ཇི་ལྟར་འགྲོ་མིན་ཐད་བསམ་བློ་བཏང་ནས་ལུས། གློ་བུར་དུ་ཁུ་བྱུག་གིས། ང་ཚོ་མོ་ཊའི་ནང་ཕྱིན་ན་ག་འདྲ་འདུག་གམ་ཞེས་ལབ། ཤིང་རྟ་མོས། ག་ནས་ག་ནས་མོ་ཊའི་ནང་འགྲོ་ཐུབ་ཀྱི་མ་རེད། དེ་ལས་ང་ཚོས་སོ་སོའི་གཤོག་པ་གཉིས་བེད་སྤྱོད་བྱས་ནས་འཕུར་ན་ཡག་ཤོས་རེད། ཅེས་ལབ། དེ་ལྟར་ཁོ་ཚོ་གསུམ་རི་མཐོན་པོའི་ཕྱོགས་སུ་འཕུར་ནས་འགྲུལ་བཞུད་བྱས། ཁོ་ཚོ་རི་བོ་ཧི་མ་ལ་ཡ་བརྒལ་ནས་ཕྱིན་པ་ན། ངོ་མཚར་ཆེ་བའི་རྒྱལ་ཁབ་དེ་ལ་འབྱོར། དེ་ནི་བོད་གངས་ཅན་ལྗོངས་ཡིན་པ་ཤེས། ལམ་བར་དུ་མཚོ་དང་། མཚེའུ། གངས་རི། བྲག་རི། སྤང་ལྗོངས། ནགས་ཚལ། འབབ་ཆུ་སོགས་མང་པོ་མཐོང་བ་དང་། ཤ་བས་བཤད་པ་ལྟར་གངས་རིས་བསྐོར་བ་དང་། གཙང་པོ་དང་ཆུ་ཕྲན་མང་པོའི་འབྱུང་ཁུངས། རླུང་ཁམས་གཙང་ལ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ན་ནོར་ལུག་དང་། རི་དྭགས་སོགས་རང་དགར་རྒྱུ་བ། བརྗིད་ཉམས་ལྡན་པའི་ཕོ་བྲང་ཡང་མཁའ་དབྱིངས་ནས་མཐོང་། བོད་ཀྱི་ཁང་པའི་བཟོ་དབྱིབས་དང་བརྗིད་ཉམས་ལྡན་པའི་ཕོ་བྲང་པོ་ཏ་ལ་ཡིས་ཁོ་ཚོའི་ཡིད་སེམས་དབང་མེད་དུ་འཕྲོག། ཁོ་ཚོས་གཡས་གཡོན་དུ་ལྟ་སྐབས། མི་རྣམས་ཀྱིས་ཚོས་གཞི་འདྲ་མིན་གྱི་ཕྱུ་པ་གྱོན་ནས་འགྲོ་བཞིན་པ་མཐོང་། ཁོ་ཚོས་རྨོ་བོ་ཞིག་ལ། མི་ཚོ་བྲེལ་བ་ཆེན་པོས་ག་པར་ཕེབས་ཀྱི་ཡོད་དམ། ཞེས་དྲིས་པར། རྨོ་བོ་ལགས་ཀྱིས། ཕོ་བྲང་པོ་ཏ་ལར་མཆོད་མཇལ་དང་ཞབས་སྐོར་ལ་ཕེབས་ཀྱི་ཡོད་པ་རེད། ཅེས་ལན་བཏབ། དེ་ནས་ཁོ་ཚོ་གསུམ་ཡང་ཕོ་བྲང་པོ་ཏ་ལའི་ཕྱོགས་སུ་འཕུར་ཕྱིན། ཁོ་ཚོ་ཕོ་བྲང་པོ་ཏ་ལའི་མདུན་དུ་འབྱོར་སྐབས། ཚོན་མདངས་རྣམ་པར་བཀྲ་བའི་ཕྱིའི་བཀོད་པ་མཐོང་ནས་ཧ་ལས། ཕོ་བྲང་པོ་ཏ་ལར་སྐོར་བ་གཅིག་བརྒྱབ་རྗེས། ཕོ་བྲང་ནང་དུ་མཆོད་མཇལ་དུ་ཕྱིན། ངོ་མཚར་ཆེ་བའི་ཚོམས་ཆེན་སྲིད་ཞི་ཕུན་ཚོགས་དང་། སྐུ་གདུང་ལྷ་ཁང་། པུ་ཏིང་སོགས་མཇལ་སྐབས་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ། དེ་ནས་ལྷ་སའི་གཙུག་ལག་ཁང་ཕྱོགས་སུ་ཕྱིན། དེར་མཆོད་མཇལ་བ་མང་པོས་བརྐྱངས་ཕྱག་འཚལ་བཞིན་པ་མཐོང་། ཁོ་ཚོས་ཇོ་བོ་རིན་པོ་ཆེར་མཆོད་མཇལ་ཞུས་ཏེ་གསོལ་བ་སྨོན་ལམ་བཏབ་པ་དང་། བར་སྐོར་དུ་ཉུལ་བཞིན་ཁྲོམ་གཟིགས་ཁང་ལ་ཕྱིན། ཁྲོམ་གཟིགས་ཁང་དུ་ཅ་ལག་དང་། གོས། བཟའ་བཏུང་རིགས་འདྲ་མིན་བཀྲམ་ཡོད་པ་མཐོང་། ཁྲོམ་ར་ཚང་མར་ཉུལ་རྗེས་ ཁོ་ཚོ་གསུམ་ནོར་བུ་གླིང་གའི་ཕྱོགས་སུ་ཕྱིན། ནོར་བུ་གླིང་ག་ནི་རྒྱལ་བ་རིན་པོ་ཆེའི་དབྱར་ཁའི་བཞུགས་སྒར་ཡིན་པ་དང་། དེ་རུ་མེ་ཏོག་དང་ཤིང་སྡོང་། འདབ་ཆགས་རིགས་འདྲ་མིན་ཡོད་པས་དགའ་སྤྲོས་བག་ཕེབས་པ་ཞིག་བྱུང་། ད་དུང་མཚེའུ་དང་རི་དྭགས། གཅན་གཟན་འདྲ་མིན་མཐོང་བས་ཡ་མཚན་སྐྱེས། ཉིན་ཤས་སོང་ཡང་ཁོ་ཚོ་ཕྱིར་ལོག་འདོད་མ་བྱུང་བར་དེར་སྡོད་རྒྱུར་ཐག་བཅད། ཁོ་ཚོ་གསུམ་པོས་སོ་སོར་ཚང་སྐྱིད་པོ་རེ་བཟོས་པ་དང་། ཁུ་བྱུག་གིས་ཤིང་རྩེར་སྐད་སྙན་སྒྲོག་ཅིང་། ཤིང་རྟ་མོས་ཤིང་སྡོང་གི་ནུ་བུ་འདོན་པར་མཆུ་ཏོ་བཙུགས། ནེ་ཙོས་མ་ཎི་བགྲངས་ནས་བསྡད་པ་རེད། རྒྱ་གར་ཤར་གྱི་རྨ་བྱ། ཀོང་ཡུལ་མཐིལ་གྱི་ནེ་ཙོ། འཁྲུངས་ས་འཁྲུངས་ཡུལ་མི་བརྗེད། འཛོམས་ས་ཆོས་འཁོར་ལྷ་ས། འོ་ཡ། དེ་རིང་གི་དཔེ་ཀློག་དེ་འདུག་ཚར་སོང་། རྗེས་སུ་ཡང་བསྐྱར་མཇལ་ཡོང་།